ལྷན་རྒྱས་སྐུ་ཁམས་བཟང་། ང་བོད་ལྗོངས་པདྨ་ཡོ་གའི་དགེ་རྒན་པདྨ་བཀྲ་ཤིས་ཡིན། ད་ཁ་སང་ང་ཚོ་གོང་དུ་ག་རེ་བཤད་པ་རེད་ཟེར་ན། སེམས་ཀྱི་སྦྱོང་བརྡར་དང་རླུང་གི་སྦྱོང་བརྡར་སྟབས་བདེ་ཅིག་རྣམ་པ་ཚོར་ཞུས་པ་རེད། ད་དེ་རིང་ག་རེ་ཞུ་ཡ་ཡིན་ཟེར་ལབ་ཡིན་ན། ལུས་སྦྱོང་སྟབས་བདེ་ཅིག་གི་སྣེ་ཁ་གསུམ་ཞུ་གི་ཡིན། ད་ང་ཚོ་ཁ་སང་དེ་རིང་ནང་འཛུལ་ཡ་མང་དྲགས་པའི་དབང་གིས། ཨ་ནི་ཤ་གནད་དེ་ཚོ་གི་ཤུགས་དང་དྲོད་བརླག་པ་དང་། ཡང་ན་ཁྲག་གི་འཁོར་རྒྱུག་དང་རླུང་གི་འཁོར་རྒྱུག་དེ་ཚོ་ཡག་པོ་མེད་པ་ལ་བརྟེན་བྱས། ཨ་ནི་ལུས་ཁམས་མ་བདེ་བ་ཆགས་ཡ། ཟུག་རྒྱབ་ཡ། དྲོད་ཉམས་ཡ། ཨ་ནི་མ་སྐྱིད་པ་ཆགས་ཡ། དེ་གི་དབང་གིས་སེམས་མ་སྐྱིད་པ་ཆགས་ཡ། ལུས་སེམས་གཉིས་དེ་མ་བདེ་བ་ཆགས་ཡོང་དུས། ཨ་ནི་འཚོ་བའི་གོ་རིམ་ལ་ཡང་མ་བདེ་བ་ཆགས་ཡོང་ཡ་དེ་འདྲ་ཡོང་གི་ཡོད་དུས། ཨ་ནི་རྣམ་པ་ཚོ་ལ་ཡ་ཞོགས་ཀས་དང་དགོང་དག་ལ་མ་མཐའ་ཡིན་ནའི་སྐར་མ་10་ཙམ་དེ་འདྲ་ལ་ངེས་པར་དུ་སྦྱོང་བརྡར་སྟབས་བདེ་དེ་འདྲ་གནང་དགོས་ཀྱི་རེད། ད་ང་ཚོ་ནམ་རྒྱུན་མི་མང་པོ་ཅིག་འགུལ་སྐྱོད་བཏང་ཡ་དགའ་པོ་ཡོད་རེད་དེ། ཨ་ནི་འགུལ་སྐྱོད་བཏང་སྟངས་མ་ཤེས་པའི་དབང་གིས། ཨ་ནི་གཟུགས་པོ་ལ་གནོད་སྐྱོན་ཐེབས་འགྲོ་ཡ་དང་། ཡང་ན་ནུས་པ་མ་ཐོན་པ་ཡོང་གི་ཡོད་རེད། ད་དེ་ང་ཚོ་ལུས་སྦྱོང་རིག་པ་གི་ངོས་ནས་བཤད་པ་ཡིན་ན་ག་འདྲ་ཡོད་རེད་ཟེར་ལབ་ཡིན་ན། གཙོ་བོ་དེ་ང་ཚོ་ལུས་སྦྱོང་བྱེད་དུས་ཙམ་པ་ལ་ག་པ་ག་པ་ནས་འཐེན་དགོས་ཀྱི་ཡོད་མེད་དང་། ཤུགས་ག་པ་ནས་རྒྱབ་དགོས་ཀྱི་ཡོད་མེད། དབུགས་ག་འདྲས་བཏང་དགོས་ཀྱི་ཡོད་མེད། དེ་ཚོ་གཙོ་བོ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཡིན་པ་ཡིན་ན། དེ་རིང་ང་ཚོ་ཐོག་མར་ཐོག་མ་དེ་ལ་ཡ་ཨ་ནི་ཞུ་ཡག་གི་ལུས་སྦྱོང་དེ་ག་རེ་ཡིན་ཟེར་ལབ་ཡིན་ན། ཡར་འཐེན་ཡག་དེ་ཡིན། ཨ་ནི་གཟུགས་པོ་ཡར་འཐེན་པ་ཡིན་ན་ག་རེ་ཕན་ཐོགས་རེད་ཟེར་ལབ་ཡིན་ན། སྲོག་རླུང་ཡག་པོ་རྒྱུ་ཡ་དང་། ཨ་ནི་སྙིང་བདེ་པོ་ཆགས་ཡ། གཟུགས་པོ་ལ་དྲོད་སྐྱེ་ཡ། ཨ་ནི་གཟུགས་པོ་ཡང་པོ་ཆགས་ཡ། ཨ་ནི་སྣང་བ་དྭངས་རུ་འགྲོ་ཡ་དང་། ཨ་ནི་ང་ཚོ་སུན་སྣང་ལ་སོགས་པ་དེ་ཚོ་མར་སངས་ཐུབ་ཡ་དང་། ཨ་ནི་ཁ་ལག་ཞུ་ཡ་ལ་སོགས་པ་ལ་ཕན་ཐོགས་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ཐོག་མར་དེ་ལ་ཡར་འཐེན་ཡ་དེ་ཞུ་གི་ཡིན། ཡར་ད་འཐེན་ཡ་དེ་དུས་སུ་ཡིན་པ་ཡིན་ན། ཏོག་ཙམ་ཁ་ཐུག་ཞུ་རོགས་གནང་། ད་གདན་ཡོད་ནའི་འགྲིག་གི་རེད། ཨ་ནི་ཁྱེད་རང་ཚོ་ཡ་ཡིན་པ་ཡིན་ན། ཨ་ནི་དུག་ལོག་བརྗེ་ཡ་དང་དེ་འདྲའི་གི་ཆ་རྐྱེན་མ་འཛོམས་ནའི་འགྲིག་གི་རེད། ས་ཆ་ག་པ་ནས་ཡིན་ན་སྦྱོང་གི་རེད་ལ། རྒན་དར་གཞོན་གསུམ་དང་སྐྱ་སེར་ཕོ་མོ་ལ་ཁྱད་པར་ཅི་ཡང་ཡོད་མ་རེད། འོ་འདུག་སེ་བྱས་རྐང་པ་གཉིས་ཚུར་གཏུགས་ན། ད་གཟུགས་པོ་དེ་ཁ་ཐུག་བྱས། ད་འདི་སྐབས་ལ་ཡ་གཟུགས་པོ་དྲང་པོ་བྱས་བསྡད་དགོས་ཀྱི་ཡོད་རེད། ད་དེ་ནས་ང་ཚོ་ག་ལེ་ག་ལེ་བྱས་བྱས་ལག་པ་དེ་འདུག་སེ་ཡར་བཀྱག་དགོས་ཀྱི་ཡོད་རེད། ད་ལག་པ་ཡར་བཀྱག་འོང་དུས་ཙམ་པ་མང་པོ་ཅིག་གིས་ག་འདྲས་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། ལག་པ་དེ་ཡར་བཀྱག་དུས་ནི་འདུག་སེ་བཞག་གི་ཡོད་རེད། ཁྲག་རྩ་དེ་འདི་འདྲས་སུ་ཅིག་ཡར་བཀྱག་འགྲོ་དུས་ལག་པ་འདུག་སེ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁྲག་རྩ་དེ་ལྷོད་ལྷོད་བྱས་བྱས་ལག་པ་དེ་འདུག་སེ་ཕར་རང་བཞིན་གྱི་ལག་པ་ཕར་བརྐྱངས་བྱས། ཁྲག་རྩ་ལྷོད་ཕབ་བྱས། ཨ་ནི་དེ་ཕར་སྒོ་ཕྱེ་བྱས། ཨ་ནི་ཁྲག་རྩ་དེ་ཕར་སྒོ་ཕྱེ་བྱས། ཨ་ནི་འདུག་སེ་ཕར་བརྐྱང་དགོས་ཀྱི་ཡོད་རེད། འོ་འདུག་སེ་ཕར་བརྐྱངས་པའི་བརྒྱུད་རིམ་གྱི་ཁྲོད་ནས། ཨ་ནི་ང་ཚོ་འདུག་སེ་གི་དེ་སྐབས་དེ་ལ་ག་འདྲ་ཆགས་འགྲོ་གི་ཟེར་ལབ་ཡིན་ན། མང་པོ་ཅིག་ཨ་ནི་ཆགས་འགྲོ་གི་ཡོད་རེད། དེ་འདྲས་ཆགས་མ་ཤོར་བ་བྱས། གལ་སྲིད་དེ་ཁ་ཐུག་བསྡད། ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ལབ་ཡིན་ན། ལག་པ་དེ་འདུག་སེ་ཕར་བརྐྱངས་འགྲོ་དུས། ལག་པ་དེ་རྒྱབ་ནས་ཡར་འདུག་སེ་ཡར་གཏུགས་བྱས། ཨ་ནི་ཡར་འདུག་སེ་གཏུགས་ཚར་དུས་ཙམ་པ་ལ་ག་ལེ་བྱས་ལག་པའི་མཛུབ་གུ་དེ་ཚོ་མར་བསྣོལ། དེ་ནས་ལག་པ་དེ་ག་ལེ་ཡར་ཁ་ཡར་བཀྱག། འདུག་སེ་ཡར་ཁ་ལོག་བྱས། ད་མི་ཁ་ཅིག་དེ་ག་ཙམ་ཞིག་བཀྱག་ཡ་མི་འགྱུར་དེ་འདྲ་ཡོད་རེད། སྐྱོན་ཡོད་མ་རེད། ག་ཚོད་ཐུབ་ན་འགྲིག་གི་ཡོད་རེད། འདུག་སེ་ཕར་རྒྱབ་ལོགས་ཕར་ཏོག་ཙམ་འགྲོ་ཐུབ་ན་ག་ཚོད་ཐུབ་ཐུབ་ཕར་འགྲོ། ཁྲག་རྩ་ལྷོད་ལྷོད་བྱས། ད་དབུགས་ཡར་འཐེན། ད་གཟུགས་པོ་ཡར་འཐེན་དགོས་རེད། ག་ཚོད་ཐུབ་ཐུབ་ཡར་འཐེན་དགོས་རེད། མར་གློད། ཡང་དབུགས་ཡར་འཐེན། ད་འདི་སྐབས་ལ་གཟུགས་པོ་ཡང་པོ་དང་ལོ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན། རྐང་པའི་རྟིང་ཁ་ཡར་བཀྱག་བྱས་འགྲོ་ན་འགྲིག་གི་རེད། ག་ལེ་བྱས་བྱས་ལག་པ་དེ་འདུག་སེ་མར་ག་ལེ་གློད་བྱས། སྐབས་དེ་དུས་ཙམ་པ་ལ་ཡ་མིག་བཙུམ་བྱས་ག་ལེ་དབུགས་མར་གློད་དགོས་རེད། ཁྱེད་རང་གི་གཟུགས་པོ་དེ་ལྷོད་ཤིག་ཤིག་ཅིག་ཡོང་གི་རེད། དེ་ལུས་སྦྱོང་དང་པོ་ཡིན། ད་ལུས་སྦྱོང་གཉིས་པ་དེ་ཡིན་པ་ཡིན་ན། རྒྱབ་ལ་ཕར་འཐེན་ཡ་དེ་རེད། རྒྱབ་ལ་འཐེན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་འདུག་མདུན་གྱི་རྩ་དེ་ཡག་པོ་ཅིག་བཤངས་པ་ཡིན་ན། ཨ་ནི་སྙིང་བདེ་པོ་ཆགས་ཡ། ཁྲག་འཁོར་རྒྱུག་ཇེ་ལེགས་དུ་འགྲོ་ཡ། ཨ་ནི་གཙོ་བོ་དེ་ང་ཚོ་ཁོང་ཁྲོ་ཚ་པོ་འདྲ་པོ་དང་། སུན་སྣང་སྐྱེ་ཡ། རླུང་ཚ་པོ་ཆགས་ཡ། དེ་འདྲས་ཀྱི་དཀའ་ངལ་དེ་ཚོ་སེལ་འགྲོ་བ་མ་ཟད་པའི། ཨ་ནི་ཕོ་ཁ་གི་བྱེད་ནུས་དེ་ཚོ་ཡག་པོ་ཆགས་ཡ། ཁ་ལག་བཞུར་ཡ། དེ་ཚོ་གི་ནུས་པ་ཧ་ཅང་ཆེན་པོ་ཐོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་རྒྱབ་ལོགས་འགྲོ་ཡ་དེ་ཡིན། ད་རྒྱབ་ལོགས་དེ་འགྲོ་བ་ཡིན་པ་ཡིན་ན། ཡང་ད་གིན་ནང་བཞིན་བྱས་བྱས་གཟུགས་པོ་དེ་ཁ་ཐུག་བསྡད། ཨ་ནི་ལག་པ་དེ་འདུག་སེ་མདུན་ལ་ཕར་འགྲོ་བྱས། ཨ་ནི་ཡར་ཡོང་དགོས་ཡ། ད་འདི་སྐབས་དེ་ཡང་ད་གིན་གོང་དུ་ཞུས་པ་དང་གཅིག་པ་རེད། ཁྲག་རྩ་དེ་འདུག་སེ་བྱེད་ཉན་གི་མ་རེད། ཁྲག་རྩ་ཁ་ཐུག་ལྷོད་ལྷོད་བྱས་མར་ཕབ་བྱས། ཨ་ནི་དང་པོ་འདུག་སེ་ཡར་འཐེན་དགོས་ཡོད་རེད། དབུགས་ཡར་འཐེན། ཡར་འཐེན། ཡར་འཐེན་ཚར་དུས་ཙམ་པ་ལ་ཡ། ཨ་ནི་ག་ལེ་ཕར་འགྲོ་དགོས་རེད། རྒྱབ་ལོགས་ཕར་འཐེན་དགོས་རེད། ད་འདི་འགྲོ་དུས་ཙམ་པ་ལ་ཡ་མང་པོ་ཅིག་ཨེ་འདྲས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲས་ཕྱིན་པ་ཡིན་ན་སྒལ་ཚིགས་འཕྲོ་བརླག་འགྲོ་བ་མ་ཟད་པའི། ཨ་ནི་སྒལ་ཚིགས་ལ་སྐྱོན་ཤོར་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱབ་ལོགས་ཕར་འཐེན་དགོས་རེད། ཞེ་པོ་རྒྱབ་ལ་འགྲོ་མ་ཐུབ་ནའི་གལ་ཡོད་མ་རེད། འདི་ག་ཙམ་ཞིག་འགྲོ་མ་ཐུབ་ནའི་འགྲིག་གི་རེད། གཙོ་བོ་དེ་ནས་ཡར་འཐེན་འགྲོ་དུས་རྒྱུ་མའི་མཐིལ་ནས་ཡར་འཐེན་སོང་བསམ་བསམ་གི་ཚོར་སྣང་ཞིག་ཡོང་གི་ཡོད་རེད། དེ་འདྲས་ཅིག་འཐེན་དགོས་རེད། འདི་གི་ཁྲག་ཚིགས་དང་སྒལ་ཚིགས་ལ་ཡ་ཚོར་སྣང་མེད་པ་ཟེར་ན་འདྲ། དེ་ཚོ་ལ་ཤུགས་རྐྱེན་གཞན་དག་གང་ཡང་མེད་པའི་ཐོག་ནས་གཙོ་བོ་འདི་ནས་ཡར་འཐེན་སོང་བསམ་བསམ་བྱས་བྱས། ད་ ད་འདི་སྐབས་ལ་ཡང་མགོ་ཞེ་དྲག་འགྲོ་ཉན་གི་མ་རེད། མགོ་རང་འཇགས་བསྡད་མ་གཏོགས་ཡང་ཚུར་ལོག་དུས་ཙམ་པ་ལོག་མ་ཐུབ་རིལ་ཡག་གི་ཉེན་ཁ་ཡོད་རེད་མི་ཁ་ཤས། ཨོ་དེ་འདྲའི་ཅིག་ཐེངས་མ་གསུམ། ཨོ་ཁེ། དེ་སྦྱོང་བརྡར་དེ་བྱེད་རོགས་གནང་། ད་གསུམ་པ་དེ་ག་རེ་ཡིན་ཟེར་ལབ་ཡིན་ན་མདུན་ལ་མར་གུག་ཡ་དེ་རེད། ད་མདུན་ལ་མར་གུག་དུས་ཙམ་པ་ལ་མི་མང་པོ་ཅིག་ག་འདྲས་གུག་གི་རེད་ཟེར་ན་ནམ་རྒྱུན་ཁ་ཐུག་སྐོར་འདུག་སེ་ཅིག་གུག་གི་རེད་མི་མང་པོ་ཅིག་འདུག་སེ་བྱས་པ་ཡིན་ན་ག་རེ་སྐྱོན་ཤོར་གི་རེད་ཟེར་ལབ་ཡིན་ན། སྒལ་ཚིགས་ལ་སྐྱོན་ཤོར་ཡ་དང་ཨ་ནི་ནུས་པ་གང་ཡང་ཐོན་གི་མ་རེད། ང་ཚོ་ག་རེ་དགོས་རེད་ཟེར་ལབ་ཡིན་ན་རྒྱབ་ཀྱི་རྒྱུས་པ་གི་རྩ་དེ་བཤང་དགོས་ཀྱི་ཡོད་རེད། དེ་རྒྱུས་པ་གི་རྩ་དེ་བཤང་ཐུབ་པ་ཡིན་པ་ཡིན་ན་གཟུགས་པོ་ལ་དྲོད་སྐྱེ་ཡ། ཨ་ནི་ང་ཚོ་ད་ཆབ་ཆེན་དེ་ཚོ་དུས་ཐོག་ལ་འབབ་ཐུབ་ཡ། བཙོག་པ་དེ་ཚོ་ཡག་པོ་འབབ་ཐུབ་ཡ། ཨ་ནི་དེ་སྒང་ལ་ང་ཚོ་ག་རེ་ཡོང་གི་རེད་ཟེར་ན་གཟུགས་པོ་ལ་དྲོད་སྐྱེ་ཡ། ནད་འགོག་མ་ལག་གི་ནུས་པ་མཐོ་རུ་བཏང་ཡ། ཨ་ནི་སྣང་བ་སྤྲོ་པོ་ཆགས་ཡ། རིག་པ་དྭངས་གསལ་དེ་ཆགས་ཡ། གཉིད་ཡག་པོ་ཁུག་ཡ། ཨ་ནི་ང་ཚོ་རྐང་པ་ལ་དྲོད་སྐྱེ་ཡ། མཁལ་མ་དང་ཨ་ནི་ཁོག་སྨད་ཀྱི་དྲོད་གསོ་ཡ་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་རེད། ད་དེ་ཡིན་པ་ཡིན་ན་ང་ཚོ་འདུག་སེ་རང་འཇགས་བསྡད་ཡོང་དུས་ཙམ་པ་ལ་ཡ། དང་པོ་ཡང་དབུགས་ཡར་འཐེན་དུས་ཙམ་པ་སྒལ་ཚིགས་ཁ་ཐུག་བཟོ་བྱས་ལག་པ་ཡར་བརྐྱངས་ཅིག་འཐེན་ཡོང་རེད། ཡང་ཡག་པོ་ཅིག་འཐེན་ཚར་དུས་ཙམ་པ་ལ་ཡ་ད་རྐུབ་དེ་ཕར་བརྒྱངས་བྱས། མདུན་ལ་མར་ཡོང་ཕྱེད་ཀ་ཙམ་སླེབས་ཚར་དུས་ད་མགོ་མར་འགྲོ་དགོས་མ་རེད། ལག་པ་མར་འགྲོ་དགོས་རེད་སྔོན་ལ། ད་དབུགས་མར་གློད་དགོས་རེད། ད་དབུགས་དེ་མར་གློད་དུས་ཙམ་པ་ལ་ཡ། ཡང་ཁ་ཅིག་ཨེ་འདྲས་སུ་འགྲོ་ཡི་ཉེན་ཁ་ཡོད་རེད། དེ་འདྲའི་ཁྱོན་བྱེད་ཉན་གི་མ་རེད། ཁྱེད་རང་མར་འགྲོ་ཐུབ་མ་ཐུབ་ནི་གལ་ཡོད་མ་རེད། འདི་ག་ཙམ་ཞིག་འགྲོ་ཡ་མེད་པ་ཡིན་ནའི་ལས་གཙོ་བོ་གཙོ་བོ་དེ་སྒལ་ཚིགས་དེ་ཁ་ཐུག་བྱས་བྱས་བསྡད་བྱས་ཨ་ནི་མར་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་བ་ཡིན་ན་འདི་རྒྱབ་ཀྱི་རྩ་དེ་བཤང་ཡོང་གི་རེད། གལ་སྲིད་ཁྱེད་རང་ཨེ་འདྲས་ཅིག་འགྲོ་བ་ཡིན་ན་འདི་རྒྱབ་ཀྱི་རྒྱུས་པ་ནང་གི་རྩ་དེ་ཁྱོན་འཐེན་ཐུབ་ཀྱི་མ་རེད། ཁྱེད་རང་གི་ཚོར་སྣང་ཚད་དང་ཧ་གོ་གི་རེད། འོ་འདུག་སེ་བྱས་ཁ་ཚིགས་ཁ་ཐུག་བྱས་ད་མར་ཡག་པོ་འགྲོ་ཐུབ་མཁན་ཅིག་ཡིན་པ་ཡིན་ན་མར་ལག་མཐིལ་གཏུག་ནའི་འགྲིག་གི་རེད། ད་དེ་འདྲས་ཅིག་འཐེན་ཡོང་དུས་ད་དབུགས་ཡར་འཐེན་བྱས། ད་དབུགས་མར་གློད་དུས་གྲོད་ཁོག་ནང་ནས་མར་གློད་དགོས་པ་རེད། ཟེར་ནས་གྲོད་ཁོག་ནང་ནས་མར་གློད་བྱས་གྲོད་ཁོག་ནང་དབུགས་མེད་པ་བཟོས་གྲོད་ཁོག་ཡར་བསྐུམ། ཡར་བསྐུམ་ཚར་དུས་ཨ་ནི་ག་ལེ་མར་གྲོད་ཁོག་དེ་མར་བརླ་ལ་མར་སྦྱར་ཡག་གི་བསམ་བློ་བཏང་། མགོ་དེ་མར་ཐུག་ཡག་གི་བསམ་བློ་མ་བཏང་བ་བྱས་གཙོ་བོ་གྲོད་ཁོག་དེ་མར་འགྲོ་ཡག་གི་བསམ་བློ་བཏང་། འོ་འདུག་སེ་མར་འགྲོ་ཐུབ་ཀྱི་འདུག་གས། ག་ཚད་འགྲོ་ཐུབ་ཀྱི་འདུག་གས། ད་འོ་འདུག་སེ་བྱས་གཙོ་བོ་གཙོ་བོ་དེ་བཤང་ཡག་གི་ཆེད་དུ་འདུག་སེ་མར་འགྲོ། ད་དེ་འདྲའི་དབུགས་ཐེངས་མ་གསུམ་ནས་ལྔ་གློད་ཚར་དུས་ཙམ་པ་ཡང་ག་ལེ་ཡར་བཀྱག་ཡར་ཅིག་འཐེན། དེ་ནས་ག་ལེ་དབུགས་གློད་བྱས་ལག་པ་ཁ་ཕྱེ་མེ་ཏོག་ཁ་ཕྱེ་བ་ནང་བཞིན་བྱས་བྱས། ཨོ་ཁེ། མཐའ་མ་དེ་ལ་ཡང་ངས་ད་གིན་ལུས་སྦྱོང་གསུམ་དེ་འགོ་ནས་གཅིག་རྩེ་གི་ཡིན། རྣམ་པ་ཚོས་གཟིགས་རོགས་གནང་། ལུས་སྦྱོང་དེ་ཚར་གཅིག་གཅིག་གཅིག་རྩེ་གི་ཡིན། འོ་འདུག་སེ་བྱས་གཅིག་གཉིས་གསུམ་ཟེར་ཟེར་ནས་མར་ཕབ། སྟེང་ག་བཀྱག་མ་ཐུབ་ན་འགྲིག་གི་རེད་ཨ། དེ་འདྲའི་ཚར་གསུམ། ཡང་འདུག་སེ་བྱས། མར་ཕབ། ད་གཉིས་པ་རྒྱབ་ལོགས་འགྲོ་ཡ་དེ་བྱས། དེ་འདྲ་ཅིག་གི་ཚར་གསུམ། ཨ་ནི་གསུམ་པ་དེ་ལ་མདུན་ལ་མར་འགྲོ་ཡ་དེ། དེ་ནས་ཚར་གསུམ་ནས་ལྔ་དབུགས། དབུགས་ག་ལེ་ག་ལེ་བཏང་། དེ་མཐའ་མ་དེ་ལ་ག་ལེ་ཡར་བཀྱག་ཡར་ཅིག་འཐེན། ཨ་ནི་མིག་བཙུམ་བྱས་ག་ལེ་མེ་ཏོག་ཁ་ཕྱེ་བ་ནང་བཞིན་བྱས་ལག་པ་གློད། 快手，拥抱每一种生活。